ད་ལྟ་བོད་དང་འབྲེལ་བའི་ཛ་དྲག་གི་གནས་ཚུལ་ཞིག་ནི། འདི་ག་བོད་ཀྱི་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་དང་བརྙན་པར་ཁག་ཅིག་འབྱོར་བར་གཞིགས་ན། ད་ལྟའི་ཆར་གསེར་རྟ་བླ་རུང་སྒར་དུ་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། སྤྱི་ཟླ་8པའི་ཚེས་11ཉིན་རྒྱ་ནག་གཞུང་གིས་གྲྭ་ཤག་གཏོར་བཤིག་གི་ཁོངས་སུ་ཚུད་པའི་གྲྭ་ཤག་ཅིག་གི་སྒེའུ་ཁུང་ནས་དགེ་འདུན་པ་ཞིག་གིས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་སྐུ་པར་ཆེན་པོ་ཞིག་འཕྱར་ཏེ། རྒྱ་ནག་གཞུང་གི་བྱ་སྤྱོད་དེར་ངོ་རྒོལ་གྱི་རྣམ་འགྱུར་སྟོན་པའི་གནས་ཚུལ་ཐོན་འདུག་ད་ལྟའི་ཆར་དགེ་འདུན་པ་དེ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་མེད་སོགས་ཀྱི་སྐོར་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་ན་ཡང་། གནས་ཚུལ་མཁོ་སྤྲོད་པས་བརྗོད་ན། དགེ་འདུན་པ་དེ་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་ཡང་ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། སྤྱི་ལོ་2026གི་ཟླ་བ་7པའི་ཟླ་མཇུག་སུ་གསེར་རྟ་བླ་རུང་སྒར་དུ་རྒྱ་སྐད་ཤེས་མཁན་གྱི་ཕྱི་རྒྱལ་གསར་འགོད་པ་གསུམ་ས་གནས་སུ་འབྱོར་ཡོད་པ་དང་། གསར་འགོད་པ་དེ་དང་ལྷན་དུ་རྒྱ་ནག་གཞུང་གི་གསང་བའི་མི་སྣ་མཉམ་དུ་ཡོད་པས། སྐབས་དེར་ཕྱི་རྒྱལ་གསར་འགོད་པ་གསུམ་གྱིས་གྲྭ་བཙུན་རྣམས་ལ་གསེར་རྟ་བླ་རུང་སྒར་གྲྭ་ཤག་གཏོར་བཤིག་དང་འབྲེལ་བའི་གནད་དོན་སྐོར་བཅར་འདྲི་ཞུ་ཐབས་བྱས་འདུག་ཀྱང་། གནས་ཚུལ་མཁོ་སྤྲོད་པས་བརྗོད་ན། སྐབས་དེར་གསར་འགོད་པ་རྣམས་དང་ལྷན་དུ་རྒྱ་ནག་གཞུང་གི་གསང་བའི་མི་སྣ་ཡོད་སྟབས། གྲྭ་བཙུན་རྣམས་ཀྱིས་གསར་འགོད་པ་གསུམ་གྱི་བཅར་འདྲིར་དང་ལེན་གནང་མི་འདུག་འདི་ག་བོད་ཀྱི་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་གསར་དུ་གཏོར་བཤིག་གི་ལས་འགུལ་དེ་ནང་གྲྭ་ཤག་1000ལྷག་ཚུད་ཡོད་པ་དང་། འདི་ག་རླུང་འཕྲིན་ཁང་ལ་རྒྱ་ནག་གཞུང་གིས་གཏོར་བཤིག་ལས་འགུལ་སྤེལ་བཞིན་པའི་བརྙན་པར་ཁག་ཞིག་ལག་སོན་བྱུང་སོང་། ལྷག་པར་དུ་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གྱི་གྲྭ་བཙུན་རྣམས་ཀྱི་ཁ་པར་སྔོག་བཤེར་བྱས་ཡོད་པ་མ་ཟད། བླ་རུང་སྒར་གྱི་ད་ལྟའི་གནས་སྟངས་སྐོར་ཕྱིར་བསྒྲགས་རྩ་བ་ནས་བྱེད་མི་ཆོག་པའི་བཙན་བཀའ་བཏང་སྟེ། རྒྱ་ནག་གཞུང་གིས་ཧ་ཅང་གི་དམ་དྲག་ཆེན་པོ་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག་གསེར་རྟ་བླ་རུང་སྒར་ནི་སྔ་འགྱུར་རྙིང་མའི་བླ་ཆེན་དམ་པ་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གིས་ཕྱག་བཏབ་གནང་ཞིང་། སྤྱི་ལོ་1985ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གསེར་རྟ་ཕྱོགས་སུ་ཕེབས་སྐབས། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ཞེས་མཚན་བསྩལ་གནང་འདུག་སློབ་གླིང་དེའི་ནང་གླིང་10རུ་བགོས་ཏེ། མདོ་སྔགས་རིག་གནས་དང་བཅས་པ་བསླབ་པ་སློབ་གཉེར་གནང་མཁན་གྱི་དགེ་འདུན་པ་དང་བཙུན་མ། དགེ་བསྙེན། དེ་བཞིན་རྒྱ་རིགས་ཀྱི་དགེ་འདུན་པ་དང་ཕྱི་རྒྱལ་གྱི་སློབ་མ་སོགས་མི་འབོར་ཁྲི་ཚོ་བརྒལ་ཡོད་པས། འཛམ་གླིང་གི་ནང་ནང་པའི་བསླབ་པ་སློབ་གཉེར་གནང་སའི་ལྟེ་གནས་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་ཀྱི་སྙན་ཐོ་ལ་གཞིགས་ན། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གཏོར་བཤིག་གི་ལས་གཞི་དེ་ནི་སྤྱི་ལོ་2001ལོར་ཐོག་མར་འགོ་འཛུགས་ཀྱིས། སྐབས་དེར་གྲྭ་བཙུན་8000ལྷག་དགོན་པ་ནས་ཕྱིར་འབུད་བཏང་ཡོད་པ་དང་། སྤྱི་ལོ་2016དང་17ལོ་སོ་སོར་དགོན་པའི་གྲྭ་ཤག་5000ལྷག་གཏོར་བཤིག་བཏང་པའི་གནས་ཚུལ་ཐོན་ཡོད་པ་རེད།